ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ང་དེ་ཡོང་བྱས་ད་ཡང་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། རྩ་བའི་ངའི་ཁ་ཆེམས་ནི་ད་ཉི་མ་ཁ་ཤས་ཟེར་བ་ཟླ་བ་གཅིག་གོང་དུ་བ་ནི་ངས་གང་ལྟར་དོལ་རྒྱལ་སྐོར་ལ་ཡ་ད་བརྙན་ཐུང་ཁ་ཤས་ཅིག་ངས་མ་བཟོ་ཀ་མེད་ཆགས་སོང་། ངས་ཅིག་བཟོ་དགོས་ཡ་རྒྱུ་མཚན་དེ་ག་རེ་རེད། དང་པོ་དེ་དེ་དོལ་རྒྱལ་ཚོགས་པའི་གི་ད་ག་སོ་ད། རྒྱ་ནག་དམར་པོ་གི་རྒྱུག་ཁྱི་བྱས་བསྡད་མཁན། དེ་ནི་ནམ་རྒྱུན་ཁོ་རང་གི་ཡོངས་གྲགས་ཀྱི་མིང་ལ་ཡ། ཁོའི་མིང་ལ་ཡ་འདི་ཟེར་གྱི་འདུག་བ། དར་སིང་། དཀོན་མཆོག་རྒྱལ་མཚན་ཟེར་མཁན་འདི་བོད་ལ་ཡོང་བྱས་ད་ག་ད་བོད་ནས་ལྷ་ས་ནས་ཁོས་སྐད་བཤད་ཀྱི་འདུག་བ། ད་བོད་མི་མང་མགོ་རྨོངས་ཡག་གི་ཆེད་དུ། ད་རྒྱ་མི་གི་དམར་པོ་གི་ལག་ཆ་བྱས་བྱས་ག་ད་ཁོས་བོད་མི་མང་ལ་ཡ་མགོ་སྐོར་བཏང་ཡག་གི་ཆེད་དུ། ད་ག་ད་ཁོས་རྒྱལ་བ་རིན་པོ་ཆེ་ནག་པོ་བཟོ་གི་འདུག་བ། སྐད་ཆ་དོན་དག་འདི་རེད། ད་གཞན་གང་ཡང་མ་རེད། དོན་དག་ཐུག་ས་དེ། གཅིག་འདི་རེད། གཉིས་ནས། ད་དོལ་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་གིས་ད་དོལ་རྒྱལ་དམ་དྲག་གནང་ཡ་འདི་ནོར་འཁྲུལ་ཤོར་ཤག་གསུངས་པ་རེད། ད་འདི་གང་མིན་ཚེ་འདི་ཡག་པོ་ཞུ་རེད། ད་ག་ད་ཁོས་འདི་བཤད་ཀྱི་འདུག་བ། ད་ག་ད་ཁོས་འདི་བོད་མི་མང་ལ་མགོ་རྨོངས་ཡག་གི་ཆེད་དུ། ལྷག་པར་དུ་གཞིས་བཞུགས་ད་བོད་ལ་བསྡད་མཁན་བོད་པ་ཚོས་ད་ག་ད་བོད་མི་དེ་ཚོ་ཁོས་ད་མགོ་རྨོངས་ཡག་གི་ཆེད་དུ་ད་འདི་རེད། ག་སོ་རེད། དེ་ནས་ད་ཁོས་བཤད་ཀྱི་ཡོད་རེད་བ། ད་ག་ད་ལྟ་ཉིན་ཞག་ད་དེ་རིང་ད་དེ་རིང་ཟེར་བ་ཁ་སང་དེ་རིང་པ་ར་ལ་ཡ་དགའ་ལྡན་ཕོ་བྲང་ནས་ད་ག་ད་ཤོག་གུ་གཉིས་ཤོག་གུ་གསུམ་བྱས་པ་ཅིག་ད་ག་ད་མར་མི་མང་ལ་བཀྲམ་འདུག་བ། ད་ངས་དེ་ཀློག་གི་བསྡད་ན་འདི་ནང་ལ་ཡ་དུས་ཚོད་ཞེ་པོ་ཟ་གི་རེད། ངས་དུས་ཚོད་མང་པོ་ཞིག་བཏང་མ་དགོས་བྱས། ད་དོན་དག་གཙོ་བོ་དེ་ག་རེ་ཟེར་བ་རེད་ཟེར་ན། ལོ་360གི་གཡས་གཡོན་ནས་ད་རྒྱལ་དབང་ལྔ་པ་ཆེན་པོས་ཀྱིས་གང་ལྟར་དོལ་རྒྱལ་འདི་འབྱུང་པོ་དམ་སེལ་ཡིན་པ། ཨ་ནི་བསྟན་དང་འགྲོ་བ་ཀུན་ལ་འཚེ་བ་བྱེད་མཁན་ཡིན་པ་དེ་འདྲ་ཞིག་གི་ད་གང་ལྟར་འཕྲིན་བཅོལ་བརྩམས་ནས་རྒྱལ་དབང་ལྔ་པས་ཐག་བཅད་གནང་ཡོད་རེད། དུས་ལོ་300ལྷག་ཅིག་གི་རྗེས་ལ་ཡང་ད་དུང་ཡིན་ན་ཡང་དེ་ལ་ཡང་སུ་གཅིག་གིས་དོལ་རྒྱལ་འདི་ད་ཡང་དག་པ་རེད་གཅིག་རེད་གཉིས་རེད་ཟེར་ནས། འདི་ཞུ་མཁན་ཅིག་ད་ལྟ་བར་དུ་བྱུང་ཡོད་མ་རེད། དེ་འདྲ་ཅིག་བྱུང་མཁན་བྱུང་བ་ཡིན་ན་རྒྱལ་དབང་ལྔ་པ་དང་རྟོགས་པ་མཉམ་པ། རྒྱལ་དབང་ལྔ་པ་དང་དོ་མཉམ་པ་ཅིག་གིས་ད་གང་ལྟར་གང་ཟག་ཅིག་ཡོང་བྱས་ད་དོལ་རྒྱལ་དེ་ཏག་ཏག་རེད་ཤག་ཏག་ཏག་རེད་ཟེར་མཁན་ཅིག་དགོས་ཀྱི་ཡོད་རེད། ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། ཡིན་ན་གཉིས་པ་དེ་ལ་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་གིས་དམ་དྲག་གནང་ཡོད་རེད། ད་ག་ནང་བཞིན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གིས་དམ་དྲག་དཔེ་ད་མུ་མཐུད་ནས་གནང་ཡོད་རེད། ཤུགས་ཆེན་པོ་གནང་ཡོད་རེད། འདི་རེད་བ། གནང་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་འདི། དོལ་རྒྱལ་གྱིས་འཇམ་མགོན་རྒྱལ་བའི་བསྟན་སྲུང་ཡིན་ཟེར་ནས་ཁ་ལ་འཁྱེར་ཡོང་གི་ཡོད་རེད་བ། འདི་རྗེ་ག་ཚོད་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་གང་ལྟར་ཅིག་དག་ཐེར་མཛད་ཡ་ཆེད་དུ་གཙང་མ་བཟོ་ཡ་ཆེད་དུ་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་གི་ད་གང་ལྟར་འདི་དོལ་རྒྱལ་དམ་དྲག་གནང་ཡོད་རེད། ད་འདི་དཔེ་ག་ཚོད་ད་འབད་པ་ཆེན་པོའི་ངང་ནས་གང་ལྟར་ཅིག་ད་ག་ཚོད་གནས་ཚུལ་མང་པོ་ཅིག་ལ་ད་གང་ལྟར་དཔྱད་ཞིབ་གནང་ནས་གང་ལྟར་ལྷ་དང་མི་དང་ད་ལྷ་མ་ཡིན་མང་པོ་ཅིག་ལ་དྲིས་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་གང་ལྟར་ཐག་གཅོད་གནང་ནས་གང་ལྟར་མཐའ་མའི་ཐག་གཅོད་དེ་ལ་དོལ་རྒྱལ་དམ་དྲག་གནང་ཡོད་རེད། གནང་དགོས་ཡ་དེ་དཔེ་འགྲིག་བསྡད་ཡོད་རེད། འདི་རྩ་བ་ཉིད་ནས་སངས་རྒྱས་ཀྱི་བསྟན་པའི་ཆེད་དུ་བསམ་བཏང་ན་ཡང་ནོར་རྩ་བ་ཉིད་ནོར་ཡོད་མ་རེད་ལ་ནོར་ཤེས་ཀྱི་ཡོད་མ་རེད། ད་ལྟ་རེད་བ། གཅིག་འདི་རེད། ད་ཁྱེད་རང་ཚོ་ད་ལྟ་འདི་རྒྱལ་བ་རིན་པོ་ཆེ་གི་ནོར་འཁྲུལ་ངོས་ལེན་བྱས་པ་རེད་ཞུ་རེད་ཟེར་བཤད་བསྡད་ཀྱི་འདུག་བ། ཧ་ལས་པ་བཤད་བསྡད་ཀྱི་འདུག་བ། ད་ལྟ་བར་དུ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་གིས་ད་རྒྱལ་སྲིད་ཆོས་སྲིད་ཟེར་དགུང་ལོ་16ནས་ད་ལྟ་བར་དུ་འགན་བཞེས་ནས་དུས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་འདི་ནོར་ཡོད་རེད་ཟེར་ཡ་ཅིག་ཆབ་སྲིད་ཀྱི་ཐོག་ནས་སྟོན་ཡ་ཡོད་མ་རེད་ལ། ཆོས་ཕྱོགས་ཀྱི་ཐོག་ནས་སྟོན་ཡ་ཡོད་མ་རེད། འདུག་སྟོན་ད། གཅིག་སྟོན་ད་རེད་བ། གཅིག་སྟོན་ད་ད། བཀའ་མོལ་གནང་སྟངས་ལ་ཡིན་ན་རེད། ཕྱག་ལས་གནང་སྟངས་ཀྱི་ཕྱོགས་ནས་ཡིན་ན་རེད། བོད་དོན་གྱི་ཐོག་ནས་ཡིན་ན་རེད། ཆོས་ཕྱོགས་ཀྱི་ཐོག་ནས་ཡིན་ན་རེད། གཅིག་སྟོན་ཡ་མེད་བ་ང་ཚོ་ལ་ཡ། འོ་ད་ག་རང་གི་ཐོག་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་དེ་སྐྱེས་བུ་དམ་པ་ཡིན་པ་རེད་བ། ཐུན་མོང་མ་ཡིན་པ་ཅིག་ཡིན་པ་ད་ང་རང་ཚོ་ད་ངས་དེ་ཞུ་དགོས་ཀྱི་མ་རེད། དེ་ཞུ་བས་ན་ཚིག་གིས་འདང་གི་མ་རེད་ལ། དུས་ཚོད་ཀྱིས་འདང་གི་མ་རེད། དེ་གི་ཞུ་གི་བསྡད་ན་རེད་བ། གཅིག་དེ་རེད། ད་གང་ལྟར་དེ་རིང་ངས་ཞུ་དགོས་ཡ་གནད་འགག་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གིས་དོལ་རྒྱལ་དམ་དྲག་གནང་ཡ་དེ་ནོར་མེད་པ་ཅིག་དེ་ད་ངས་དེ་སྒྲུབ་ཀྱི་ཡོད་རེད། སྒྲུབ་ཡ་དེ་ག་རེ་ཟེར་ན་ད་ལྟ་ད་ཤོག་གུ་གསུམ་ཅིག་དགའ་ལྡན་ཕོ་བྲང་ནས་མར་ད་དེ་རིང་ད་ཁ་སང་བར་མར་བཏོན་གནང་འདུག་བ། ད་དེའི་ནང་ལ་གསལ་པོ་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་གང་ལྟར་ལོ་འདིའི་ནང་ལ་ཡ་གང་ལྟར་བཀྲ་ཤིས་ལྷུན་པོ་ལ་ཕེབས་པའི་སྐབས་ལ་ཡ་གང་ལྟར་སེ་ར་ལ་ཡ་དེ་ཕེབས་ནས་གང་ལྟར་ཤར་པ་ཆོས་རྗེ་ལ་ཡ་ག་རེ་བཀའ་གནང་ཡོད་རེད་ཟེར་ན། དོལ་རྒྱལ་དང་ང་བྱས་ན་ང་བསོད་ནམས་ཆེ་གི་རེད་ད་བྱས་བྱས་དེ་འདྲའི་ཞལ་ཤོག་ནང་ནས་བཀའ་མོལ་ཅིག་གནང་འདུག་བ། ལྷག་པར་དུ་ལ་དྭགས་ནས་ཡོང་མཁན་རྨོ་གཅིག་ལ་ཡ། རྨོ་དེ་གིས་ད་ལྟ་ངའི་བུ་མོ་ལ་ཡ་ད་གང་ལྟར་འབྱུང་པོ་གཅིག་གིས་གནོད་ཀྱི་འདུག་ཟེར་དེ་དོལ་རྒྱལ་མི་གིས་དོལ་རྒྱལ་རེད་ཟེར་གྱི་འདུག་ཟེར་དེ་དོལ་རྒྱལ་ཡིན་ཤེས་ཀྱི་མ་རེད། དོལ་རྒྱལ་དེ་ངས་དམ་དྲག་ཅིག་མནན་ཞིག་མནན་ཡོད་དེ་ཁོ་དེ་ནས་གནོད་ཤེས་ཀྱི་མ་རེད་ཟེར། ད་གང་ལྟར་ཁོ་ནུས་པ་ཡོད་མ་རེད་ཟེར་གྱི་ཡོད་རེད་བ། ད་གསལ་པོ་རེད་བ། ད་ཁོ་གསལ་པོ་ཆགས་གཅིག་འདུག་བ། གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་དོལ་རྒྱལ་དམ་དྲག་གནང་དགོས་ཡ་འདི། ཁོང་སྤྱན་རས་གཟིགས་བྱང་ཆུབ་སེམས་དཔའ་བྱང་ཆུབ་ཀྱི་སེམས་ད་ཉམས་ལེན་ཉམས་བཞེས་གནང་གི་ཡོད་པ་ཡིན་དུས། ཁོ་སེམས་ཅན་ཐམས་ཅད་ལ་ཡ་དཔེ་ད་ག་ཚོད་ད། མ་ཡི་ད་བུ་གཅིག་པ་ལྟ་བུ་བརྩེ་བ་བྱས་ཡོང་དུས་སྒང་ལ་སེམས་ཅན་ཐམས་ཅད་ལ་གཅིག་ལྟ་བུ་བརྩེ་བ་གནང་གི་ཡོད་རེད་བ། དེ་འདྲ་ཅིག་གི་བརྩེ་བས་གཟིགས་ཡོང་དུས་སྒང་ལ་ད་ཁོ་མ་གཅིག་ག་ཚོད་འདོར་ཡ་རེད་མི་འདུག་འདི་གི་སྙིང་རྗེ་ཡ་ཅིག་རེད་ཤག་སྙིང་རྗེ་བྱེད་ཡ་འདི་ལ་ཡ་བྱམས་སྐྱོང་བྱེད་ཡ་རེད་ཤག་མ་གཏོགས་ཅིག་གི་ཁོ་མ་ཅིག་འདི་དགྲ་ཅིག་ནི་ཕུད་ཅིག་དགྲ་ཟེར་ནས་ཕུད་ཡ་མི་འདུག་བ་ཟེར་བྱས་གང་ལྟར་འདི་ད་གང་ལྟར་ཅིག་ག་རེ་ཟེར་དགོས་རེད། དེ་ལ་ཡ་བརྩེ་བ་གནང་གི་ཡོད་རེད་བ། གཅིག་དེ་རེད། གང་ལྟར་ང་ཚོ་འདི་ག་ས་དེ་གསང་བ་འདུས་པའི་གི་འགྲེལ་པ་ཞེ་དྲག་ནང་གསལ་པོ་ཡོད་བ། བློས་སྤངས་པ་ནི་མིན་ཏེ། རྗེ་རིན་པོ་ཆེ་གིས་གང་ལྟར་ག་ཚོད་རེད། བླ་མ་ལ་ཡ་སྨོད་མཁན། བླ་མ་ལ་ཡ་ད་ག་ཚོད་རེད་བརྙས་སྨོད་བྱེད་མཁན་འདི་གི་འདི་མཉམ་དུ་ལ། འདི་དང་ཨ་ཅང་ཅང་དང་འགྲོགས་འདྲིས་བྱེད་མཁན་འདི་གི་འདི་ན་ཡང་། གནས་སྐབས་ཨེ་ད་འདི་ལ་འགྲོགས་འདྲིས་མ་བྱེད། མཉམ་དུ་འདི་ག་ལ་ཡ་འབྲེལ་བ་མ་བྱེད། ཡིན་ན་ཡང་འདི་ག་འདི་བློས་སྤོང་བ་མིན་ཏེ། སེམས་ཅན་བློས་སྤོང་བ་ནི་མིན་ཏེ་ཟེར་ནས་གསལ་པོ་གསུངས་འདུག་བ། འོ་ད་མཆན་རྒྱབ་སྐྱོན་གནང་འདུག་བ། འོ་ད་འདི་ད་འདི་གི་གནས་ཚུལ་གཅིག་པ་ཆགས་ཀྱི་ཡོད་རེད་བ། ང་ད་དོལ་རྒྱལ་འདི་དམ་དྲག་གནང་དགོས་ཡ། དམ་དྲག་གནང་དགོས་ཡ་རྒྱུ་མཚན་འདི་ཁོ། དོལ་རྒྱལ་བ་ལ་ཚོ་གིས་དོལ་རྒྱལ་དེ་རྒྱ་མི་གི་རྒྱུག་ཁྱི་བྱས་བྱས་སྐད་ཆ་ག་རེ་བཤད་དགོས་ཟེར་ན་སྤྱི་ཚོགས་ནང་ལ་ཡོང་བྱས་སངས་རྒྱས་ཀྱི་བསྟན་པ་ཁོ་རང་ལ་ཡ་ད་བསྣུབ་ཡ་གི་ཆེད་དུ། ཨ་ནི་ལྷག་པར་དུ་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་ད་འཕྲོ་བརླག་བཏང་ཡ་གི་ཆེད་དུ། མེད་པ་བཟོ་ཡ་གི་ཆེད་དུ་ད་ཕ་གིར་ཞུས་པ་ཡིན་ན། ཨ་ནི་འདིའི་སྐྱབས་མགོན་རིན་པོ་ཆེ་གིས་ད་མ་བཟོད་པ་གནང་ནས་གང་ལྟར་སྐུ་ཕྲེང་13་པ་ཡིན་ན། རྒྱལ་དབང་ལྔ་པ་ཡིན་ན་ཆེན་པོ་ཡིན་ན་རེད། གང་ལྟར་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དམིགས་བསལ་གྱི་འདི་དམ་དྲག་གནང་ནས་མགོ་ངས་བཙུགས་པ་རེད། མཇུག་ངས་སྐྱེལ་གྱི་རེད་ཟེར་ནས་གང་ལྟར་དོལ་རྒྱལ་ལ་དམ་དྲག་དམིགས་བསལ་གྱི་གནང་ནས་གང་ལྟར་སྤྱི་ཚོགས་ནང་ལ་ད་གང་ལྟར་གཙང་མ་བཟོས་གནང་སོང་ཨ། གང་ལྟར་ངས་ནམ་རྒྱུན་ཞུ་བསྡད་ཡ་དེ་འདི་མི་འཇིགས་པའི་སྦྱིན་པ། སྲོག་གི་སྦྱིན་པ། དངོས་ད་མི་འཇིགས་པའི་སྦྱིན་པ། བྱམས་པའི་ད་མི་འཇིགས་པའི་སྦྱིན་པ་གནང་པ་རེད། ང་ཚོ་ལ་ད་འདི་ཞེ་པོ་ཅིག་རྩ་ཆེན་པོ་རེད། འདི་གནད་འགག་ཡ་ཆེན་པོ་ཆགས་ཀྱི་ཡོད་རེད། འདི་གི་དེ་རེད་བ། དོལ་རྒྱལ་དམ་དྲག་གནང་དགོས་ཡ་དེ་མང་པོ་ཅིག་གིས་འདི་མགོ་མ་ཚོས། སྐྱབས་མགོན་རིན་པོ་ཆེ་དེ་འདྲ་གསུངས་བཞག་ལ་ང་ལ་སྐད་ཆ་དྲི་མཁན་མང་པོ་བྱུང་ཟེར་ན། ངས་དེ་རིང་འདི་དམིགས་བསལ་གྱི་དགའ་ལྡན་ཕོ་བྲང་ནས་མར་ཡི་གེ་ཤོག་གུ་གསུམ་བཏོན་གནང་བཞག་ཨོ་འདི་གི་འདི་ང་ཚོ་བོད་ཡིག་ཤེས་མཁན་ཚོ་ཕར་ཚུར་ཀློག་ནས་ཁྱབ་སྤེལ་བྱེད་དགོས་ཡ་དེ། འགྲེལ་བཤད་ཅིག་རྒྱབ་དགོས་ཡ་དེ་ཧ་ལས་པའི་གི་གནད་འགག་ཆགས་བསྡད་བཞག་ཟེར་ངའི་སྐད་ཆ་འདི་རེད་ད། གང་ལྟར་སྐྱབས་མགོན་རིན་པོ་ཆེ་གི་དོན་དག་ཡ་ཉིད་གཙོ་བོ་དེ་མི་གི་ཤོག་གུ་འདི་གསུམ་པའི་འདི་གསུམ་པ་འདིའི་ནང་ལ་ཡ། ག་ས། འདི་སུ་འདུག་བ། ཨ་ནི་ཐུབ་པའི་གི་ཉོན་མོངས་ལ་དགྲ་ཟེར་གྱི། ཐུབ་པའི་ཉོན་མོངས་དགྲ་ཟེར་གྱི་རེད་བ། ཉོན་མོངས་དང་བྲལ་གང་ཟག་མིན་ཟེར་ནས་གསལ་པོ་གསུངས་འདུག་བ། འོ་འདི་གི་དེ་མ་འདུག་ད་སྤྱོད་འཇུག་གི་ཚིག་དེ་མ་འགྲེལ་བཤད་སྐྱོན་གནང་ནས་གང་ལྟར་ང་ཚོ་ད་ཧ་མ་གོ་ཡོད་མ་རེད་བ། འོ་འདི་ང་ཚོ་ཏན་ཏན་ད་དོལ་རྒྱལ་དམ་དྲག་གནང་དགོས་ཡ་དེ་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་ད་བསྲེ་ལྷད་མ་ཞུགས་ཡ། རྗེ་རིན་པོ་ཆེ་གི་བསྟན་པ་གང་ལྟར་གཙང་མ་བཟོ་ཡ་ཆེད་དུ་ད་སྐྱབས་མགོན་རིན་པོ་ཆེ་གིས་ད་འདི་གནང་བ་རེད་བ། གང་ལྟར་རྗེ་རིན་པོ་ཆེ་གི་བསྟན་པ་འདི་ད་གང་ཙམ་གལ་ཆེན་པོ་ཡིན་པ་འདི་ད་ག་དགེ་ལུགས་ཀྱི་ཞེན་ཁོག་ཙམ་མ་རེད་བ། དངོས་གནས་བོད་ཀྱི་སངས་རྒྱས་བསྟན་པ་སྤྱི་ལ་ཡ་ད་གང་ལྟར་འདི་ད་རླབས་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད་བ། རྗེ་རིན་པོ་ཆེ་གིས་འདི་འདྲའི་གི་བསྟན་པ་ལ་ད་གང་ལྟར་ཅིག་གཙང་མ་བཟོ་ཡ་གནང་ནས། གཙང་མ་བཟོས་གནང་ནས་གང་ལྟར་རྗེ་རིན་པོ་ཆེ་ཅིག་ད་བསྟན་པ་ལ་ཡ་ད་དམིགས་བསལ་གྱི་ད་ཐུགས་ཁུར་བཞེས་གནང་ནས་དོལ་རྒྱལ་དམ་དྲག་གནང་བ་རེད་བ། འོ་འདི་ཡིན་ཙང་ད་རིང་སྐྱབས་མགོན་རིན་པོ་ཆེ་དོལ་རྒྱལ་དམ་དྲག་གནང་ཡ་འདི་ངས་ནོར་མེད་ཟེར་ད་གསུང་གི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་ད་རིང་ཡི་གེ་གསུམ་འདི་གི་བཏོན་ཡོད་རེད། འདི་ལྷག་པར་དུ་བོད་ནང་ལ་བཞུགས་མཁན་ཚོ་གི་དོ་སྣང་ཅིག་གནང་ནས་འདི་ལ་ཡ་གཟིགས་དགོས་ཡ་དང་། འདི་ལ་མང་པོ་ཅིག་གི་ད་ཕར་ཚུར་འགྲེལ་བཤད་སྐྱོན་དགོས་ཡ་འདི་གནད་འགག་ཞེ་པོ་ཆགས་བསྡད་ཤག་ཟེར་ངས་འདི་ཞུ་ཡ་ཡིན། ད་སྐད་ཆ་མ་དུམ་བུ་ཞུས་མ་དགོས་པ་བྱས། ཨ་ནི་ཡི་གེ་འདི་ཕར་ཚུར་འགྲེམས་སྤེལ་གནང་ནས་གང་ལྟར་ཕར་ཚུར་གཅིག་གཅིག་ལ་ཡ་གསལ་བཤད་གནང་པ་ཞུ་ཐུབ་པ་ཡིན་ན་དཔེ་མི་སྲིད་ཕན་ཐོགས་ཡོང་གི་རེད་བསམ་ང་འདི་འདྲ་ཅིག་ཞུ་འདོད་བྱུང་སོང་། གང་ལྟར་ད་དོལ་རྒྱལ་ཟེར་མཁན་འདི་ཡག་པོ་མེད་པ་ཅིག་ད་ང་ཚོ་ཚང་མས་ཀྱིས་མཁྱེན་དགོས་ཡ་ཆགས་ཀྱི་ཡོད་རེད་བསམ་གི་འདུག་དེ་ངས་འདི་མཚམས་བཞག་གི་ཡིན། བཀའ་དྲིན་ཆེ།